འབོད་སྐུལ་བཟོས་ཡོད། ཞི་བདེ་དང་དྲང་བདེན་ལ་དགའ་བའི་རྒྱལ་ཁབ་དང་ཚོགས་སྡེ་ཁག་བོད་ཆོལ་ཁ་གསུམ་ཁྱོན་ཡོངས་ཀྱི་གནས་སྟངས་ལ་རྒྱུས་ལོན་དང་ཞིབ་འཇུག་བྱས་ཏེ། རྒྱབ་སྐྱོར་དང་རོགས་རམ་བྱས་ཏེ། རྒྱ་ནག་གཞུང་ལ་དངོས་ཤུགས་བརྒྱུད་གསུམ་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་རོགས་ཞེས་འབོད་སྐུལ་ཞུ་ཡ་ཡིན། ང་ཚོ་ད་ལྟ་བོད་ནང་ཞིག་ཧ་ལས་གི་ཛ་དྲག་ནང་གི་ཛ་དྲག་ཡིན། ང་ཚོ་ཡུལ་སྲོལ་གོམས་གཤིས་དང་ང་ཚོའི་ཆོས་ཟེར་རྒྱུ་དེ་རྒྱ་ནག་གི་ངོ་བོ་དེ་མེད་པར་བཟོ་རྒྱུ། རྒྱ་ནག་གི་ང་ཚོའི་ནང་ཆོས་ཟེར་རྒྱུ་དུག་རྫས་ལྟ་བུ་བཀོལ་འདུག་དོ། མེད་པར་བཟོ་རྒྱུ། ང་ཚོ་ད་རུང་སྟོང་ཕྲག་མང་པོ་ཟིག་རྒྱ་ནག་གི་བཙོན་ཁང་ནང་ཡོད། དེ་ཚོ་ཡིན་ན་ནག་ཉེས་གཅིག་ཀྱང་ཡོད་མ་རེད། ཡིན་ན་ང་ཚོ་བོད་རང་གི་ཡིན་ཟིག་གི་ཆོས་དང་རིག་གཞུང་སྐད་ཡིག་ཡུལ་སྲོལ་གོམས་གཤིས་དེ་ཁོ་ཚོས་བདག་འཛིན་ཡིན་ནི་འདི་སྣེ་ཁྲིད་པ་བཟོ་དུས་རྒྱ་ནག་གཞུང་གི་མེད་པར་བཟོ་འདི་ཡིན་གཅིག་མིན་གཉིས་གི་བཙོན་ཁང་ནང་དུ་འཇོག་གི་འདུག་མིན་ན་ལོ་གཅིག་གཉིས་གསུམ་གསུམ་ལོ་འདང་གི་མི་འདུག་རྒྱ་གར་ནང་ལོགས་ནས་ཡིན་ཟིག་གི་སློབ་སྦྱོང་རག་ནི་ད་ར་ཚད་ལྡན་པ་ཡོང་ན་ང་ཚོ་བོད་ནང་ཡོང་དགེ་རྒན་བྱས་ཡིན་ན་ང་ཚོ་དེ་ཐོབ་ཐང་སྤྲད་གི་མི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་ཚོ་ད་བསམ་བློ་དང་རིག་གནས་དཔེ་མང་པོ་ཡག་པོ་སྦྱངས་ཡོད་ར། དེ་མིན་སྣེ་ཁྲིད་པ་ཡོད་དེ་དགེ་རྒན་གཏན་ནས་གན་འཇུག་གི་མི་འདུག